བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚང་མ་བདེ་པོ་བདེ་རྐྱང་ཡིན། དེ་རིང་གི་བརྙན་ཐུང་འདི་ག་རེ་རེད་ཞུས་ན། ཁ་སང་གཟའ་ཟླ་བ་ཉིན་མོ་འདི་ལ་སྤེན་པ་ཡར་འགྲོ་རེད། སྐུ་སྒེར་ཡིག་ཚང་ལ་ང་ཚོ་སྙན་ཞུ་འཁྱེར་བྱས། ཁ་སང་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ཡས་ཀྱི་ཐོ་འབྲི་ག་འགྲོ་རེད། དེ་རིང་ཁ་པར་སླེབས་སོང་། ཐོ་ཐོན་ཤག་སང་ཉིན་ཤོག་ལབ་ནས་ཡ། ང་ཚོ་དཔེ་དགའ་སོང་ར། ད་ག་ཚོད་རེད། ལོ་གསར་འགྲོ་གཅིག་པ་འདྲ་བོ་བྱས་ཏེ་ལོ་གསར་ལས་ལྷག་ར། ང་ཚོ་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ཡས་དེ་ནི། འདི་གི་ད་ང་ཚོ་ལམ་སང་འོ་ར་གཟུགས་པོ་བཀྲུས་ར། ང་གཉིས་ཀ་གཟུགས་པོ་བཀྲུས་གཙང་སྒྲིག་བྱས། ཨ་ནི་མིག་དམར་མཚམས་གཅོད་ལ་ཁ་བཏགས་ཉོས་ང་ཡིན་པ། ཁ་བཏགས་གསར་པ་མི་འདུག་ནང་ལ། མོ་ཁ་བཏགས་ཉོས་ཚར་ཡིན་ལབ་སོང་། ཨ་ནི་ང་ད་ལྟ་ཕྱུ་པ་གྲ་སྒྲིག་བྱེད་བསྡད་ཡོད། ཕྱུ་པ་དང་འོག་འཇུག་བྱས། ཨ་ནི་སྤེན་པ་ལ་འདི་དབུ་སྡེ་རྒྱག་རོགས་བྱེད་ལབ་ཡིན་ར། ང་ད་ལྟ་ཁ་ལག་བཟོས་བསྡད་ཡོད། དེ་ཤི་བར་དེ་ལ། ཨ་ནི་ཁ་ལག་བཟོས་ཡ། ང་ཁ་ལག་བཟོས་ཚར་བྱས། ད་ལྟ་ཆུ་ཚོད་8པ་ཟིན་འགྲོ་ཞིག་འདུག་ཡ། ཨ་ནི་ཁ་ལག་ཟ་བྱས་ནས་དུས་ཚོད་འགོར་གྱི་རེད་བསམ་སོང་། ཅོ་ལགས་གཉིས་ཀྱིས་ལས་ཀ་ཅིག་བསྐུར་བཞག་ཡིན་པ། སྔ་དྲོ་བདེ་ལེགས་ཚང་མ་ལོ། ད་ལྟ་ཆུ་ཚོད་5པ་ཟིན་པ་སྐར་མ་10འདུག་ད་གིན་ཆུ་ཚོད་4པ་ཡོལ་ནས་སྐར་མ་10་15ལ་ཡར་ལངས་ཡིན་པ། སྤེན་པ་ང་གཉིས་གྲ་སྒྲིག་བྱས་ད་ཚར་སོང་། ད་ནང་ཐོན་འགྲོ་བྱེད་དེ་ཡོད། ཨ་ནི་སྤེན་པ་ཚར་སྟེ་སླེབས་འདུག་ད་རེད་ཡོད། སྤེན་པ་ཕྱུ་པ་གྱོན་རེད། བྱས། ཨ་ནི་དབྱངས་སྒྲོན་དེ་ཉལ་དེ་ད། དབྱངས་སྒྲོན། དེ་ཚེ་དབྱངས་སྒྲོན། ལྟོས་ད་དེ། ཡར་ལངས་ཡ་ཕྱི་ཁྲ་ཡོད་ད་འོ་ཡི། ལོ། གཉིད་ཤོར་གུར་ད་ཡང་། ཨ་ནི་ཁ་ལག་ཐབ་ཀ་བཞག་ཡོད་ལོ། ཚ་བོ་བཟོས་ནི་ཟ། འགྲོ་གིན་ད། ཨོ་ཨ་ནི་ད་ང་ཚོ་ཐོན་འགྲོ་ཡ་ཡིན། ཨ་ནི་བསྟན་འཛིན་དབྱངས་སྒྲོན་ཁ་སང་མཇལ་ཁ་ཞུས་ས་རེད། ཁ་སང་ཉེ་ཆར་རང་བསྟན་འཛིན་དབྱངས་སྒྲོན་པཱ་ལགས་སླེབས་སོང་། ཨ་ནི་པཱ་ལགས་ཡ། ཁ་སང་གཞིས་ཆགས་ནང་མི་གང་ཚ་གཞིས་ཆགས་ལ་མར་འགྲོ། ཡང་པཱ་ལགས་ཡ་ཕར་དམག་སྒར་ལ་མ་ལོག་གོང་ནས་ཡང་ཚུར་རྡ་རམ་ས་ལ་གཅིག་སླེབས་རེད། ཨ་ནི་དེ་དུས་བསྟན་འཛིན་དབྱངས་སྒྲོན་བྱས། བསྟན་འཛིན་དབྱངས་སྒྲོན་པཱ་ལགས་བྱས། པཱ་ལགས་ཁོང་ཚོ་སྤུན་ཀྱག་བསྟན་འཛིན་དབྱངས་སྒྲོན་ཁོང་ཚོ་ཨ་ནེ་ཡོད་ར། ཁོང་ཚོ་ཚང་མ་མཉམ་དུ་བྱས་ནས་ཁ་སང་སྒང་ལ་མཇལ་ཁ་ཞུ་ཡས་རག་ཡོད་རེད། འོ་འདི་བྱས། ཨ་ནི་ད་ང་ཚོ་ད་མཇལ་ཁ་ཞུ་ཡས་རག་རྒྱུ་ར། འོ་འདི་ད་ལན་འདི་ལ་ཨ་ནི་ང་ཚོ་ཐོ་བྲིས་ཡིན་པ། འོ་དེ་འདྲ་རེད། ལགས་སོ། ད་ཐོན་འགྲོ་ཡ་ཡིན། ནག་ཁུང་རེད་ཤག་གྲང་མོ་ཡང་འདུག་གནམ་གཤིས། འོ་ད་གཙུག་ལག་ཁང་སླེབས་ཚར་ཡིན་པ། ཨ་ནི་ཆུ་ཚོད་5དང་སྐར་མ་20། ནང་ནས་ཆུ་ཚོད་5པ་ནས་ཐོན་ཡིན་ད། དེ་ལ་སྐར་མ་20ལ་འབྱོར། 5དང་སྐར་མ་20ཏག་ཏག་ལ་དེ་ལ་འབྱོར་སོང་། ད་སྤེན་པ་མིག་དམར་ལེན་ག་འགྲོ་སོང་མ། ཨ་ནི་ང་གཙུག་ལག་ཁང་རྒྱལ་སྒོ་འགྲམ་དེ་སྒུག་བསྡད་ཡོད། མིག་དམར་སླེབས་ཚར་ན་ཨ་ནི་ཡར་ནང་ལོགས་འཛུལ་ཡིན། མིག་དམར་སླེབས། མིག་དམར་མཚམས་གཅོད་གྲང་མོ་ར་ཤག་ཡོད་གྲང་མོ་འདུག་ལབ་སོང་ར། ཕ་ཡི་རྫུས་དེ་ཤི། སྐད་ཆ་ཡོད་བཤད་དེ་ག་རེ་བཤད་དེ། ཞུ་ང་འོང་དེ་ཇ་བོད་ཇ་ཞིག་རག་སོང་ནི་པ་ཀོ་ར་ཅིག་རག་སོང་། ད་ཆུ་ཚོད་6པ་ཟིན་འགྲོ། ནང་ལོགས་འཛུལ། 6 དང་45ལ་འབྱོར་སོང་ཞིག་ལབ་སོང་། ད་ཆུ་ཚོད་6པ་ཟིན་པ་སྐར་མ་10འདུག་ད་ནང་ལོགས་འཛུལ་འགྲོ། ཇ་བཏུང་ཚར་ན། ཡ་ད་ང་ཚོ་མཇལ་ཁ་ཞུས་ཚར་ཡིན། མིག་དམར་མཚམས་གཅོད་དེ། ང་ཚོ་མཇལ་ཁ་ཞུས་ཚར་ཡིན། ད་འདི་ཕྱི་ལོགས་ལ་འདི་སྒུག་བསྡད་ཡོད། སྤེན་པ་གིས་ཅ་ལག་བཞག་ས། ཕྲེང་བ་དང་ཨ་ནི་ག་རེ། ཚེ་གཟུངས་དང་དེ་གའི་ཚང་མ་བཞག་ཡོད་ར། འདི་སྐར་མ་10སྒུག་རེད། འགོར་གྱི་རེད་ལབ་སོང་ཡ། འོ་འདི་སྒུག་བསྡད་ཡོད། འོ་འདི་ཁྱེར་ནི་ཁ་ལག་ཟ་འགྲོ་ཡ་ཡིན། ཞོགས་ཇ་ཟ། མཇལ་ཁ་ཡག་པོ་ཞུ་ཞུ་ཡོད་ལབ་སོང་། ཞེ་དྲག་རེད་ཤག་འཁྱག་ས་མ་རེད། འཁྱག་ས་མ་རེད་ནི། ག་ཅིག་འཁྱག་ཡིན་ལབ་ན་དགུན་ཁ་ར་གྲང་མོ་དང་། ཨ་ཡ་ཁོ་ན་ཨ་ཆུ་དགུན། ཡ་ད་ང་ཚོ་ཁ་ལག་ཟ་ག་འགྲོ་ཡིན། ང་སྟོན་ང་སྟོན། ང་སྟོན་ལ་སོང་མ་ཁ་ཆེ་ཁྱི་སྟོན། ང་དེ་རིང་ལྷག་དཀར་རེད། ང་ཞེ་དྲག་པ་རེད། ཞེ་དགོངས་དག་མ་ཞུ་བར་དགོངས་དག་འདྲི་ཤ་ད་འདྲི་ཤ་ཞུ་ཟོས། ཡ་ཚུར་ལྟ་ད། ཨོ་ཡ་ད་འདྲི་ཤ་འདྲི་ཤ། ཆགས་ས་མ་རེད་ནི། ཡ་འབོད་ཁ་ཚ་སྤེན་པ། སོ་ར་དེ་སྟོན་སྦག་སྦག་ནི་མ། ད་བས་ད་སྐུ་ཅི། ད་རིང་ངའི་མིའི་མགོ་དེ་ཞེ་ཁྲ་ཁྲ་ཞིག་རེད་དགའ་ཤ་ད་རིང་། ཚར་དང་པོ་བྱེད་ག་ཞོས་ར་ར་འགྲམ་འགྲམ་ལ། བོད་ཇ་བོད་ཇ། མཚན་ཉིད་ཟ་ཁང་ལ་སླེབས་ཡིན། གཙུག་ལག་ཁང་གི་ཟུར་ལ་དོ། མཚན་ཉིད་ཟ་ཁང་ལ་ཞོགས་ཇ་ཟ་ག་སླེབས་ཡིན་པ། དེ་རེད། སྤེན་པ་གི་ཁ་ལ། གྲོགས་ཏོ་སེ། ད་ལོས་ཡིན། ཆུ་ཚོད་9་ཆ་ཟིན་འགྲོ་ཅིག་ད། མ་ཞུ་ད། ཨ་ལེ་ཇ་ལེན་ང་རྒྱུག་ཝེ། ཇ་མིང་མ་ཁྱེར་འོང་དེ། ང་ཇ་བོད་ཇ་ཡིན་ནི། མིང་མ་ང་ལ་ཐུར་མ་ཅིག་ཁྱེར་ཡོང་རོགས་བྱེད་གེ། མིང་མ་ང་ལ་ཐུར་མ་ཅིག་ཁྱེར་ཡོང་རོགས་བྱེད། ཐུར་མ་ཐུར་མ་ལ་ད་མིང་མ། ཨ་ལེ་ཨོ། ང་ཚང་མ་ཇ་བོད་ཇ་རེད། ང་མངར་མོ་རེད། ཨ་ལེ། ཨ་ལེ། ཡ་ད་ཞལ་ལག་ཉོ་གནང་གོ་ཚོང་ལོ། ཐུར་མ་ག་ཅེ་ཡོད། ཐུར་མ་འདི་བཏུང་བ་ཡིན། ང་དེ་གྲོ་ཐུག་ཅི་ནི་ཅི་ནི་ཡོད་ཅི་ནི། གྲོ་ཐུག་བཏུང་ཡིན་པ། ཞིམ་པོ་འདུག་ཨེ། ཚད་དེ་ཞིམ་པོ་འདུག་ཞོག་ཁོག་དང་དུ་ལུ་མ་ཚད་དེ་ཞིམ་ཆེ། ང་མེད། མིང་མ། དེ་རེ་ཆེ་རྒྱུ་ལ། ཚ་བ་ལོས་སྲིད་ད། ཡ་ད་མིང་མ་ཙམ་བརྗོད་གོམ་པ་རྒྱག་འགྲོ་དེ་ཤ། ཨ་ནི་སྤེན་པ་ང་གཉིས་འགྲོ་དེ། ཨོ་ད་ཁ་སང་ཁ་ས་རེས་གཟའ་ལྷག་པ་ཉིན་མོ་དེ། དེ་རིང་རེས་གཟའ་ཕུར་བུ་རེད། ཁ་སང་རེས་གཟའ་ལྷག་པ་ཉིན་མོ་དེ་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ཡ་གི་གོ་སྐབས་རག་སོང་། ང་ཚོ་གསུམ་ལ། ཨ་ནི་ལྷག་དཀར་ཡང་འཁེལ་འདུག་ད། སྤྱིར་བཏང་ད་ང་འདི་ཁ་ས་བརྙན་ཐུང་འདི་དགོང་དག་རང་བླུགས་བཞག་འོ་བསམ་སྟེ། ཡིན་ན་ཡང་ད་བླུགས་ཡ་རག་མ་སོང་། འདི་གས་ནི་ད་རིང་བླུགས་ཀྱི་ཡོད། ད་རིང་བླུགས་ཡ་ཡིན་པ། རེས་གཟའ་ཕུར་བུ་ཆགས་བསྡད་འདུག་ད་ད་ང་སློབ་གྲྭ་ནས་མར་སླེབས་ཚར་ཟིན། ཨ་ནི་ཁ་སང་འདི་ཞོགས་ཀས་ང་ཚོ་ད་ཆུ་ཚོད་4་པ་ལ་སྔ་པོ་ལངས། ཨ་ནི་གྲ་སྒྲིག་བྱས་བྱས་ནས་ཡར་འགྲོ། ང་ཞོགས་ཀས་ཀྱི་ཚོགས་ཐེངས་ཆུ་ཚོད་1་2་ཅིག་ང་དགོངས་པ་ཞུས་ཡིན་པ། སློབ་གྲྭ་ནས་ཞོགས་ཀས་ཁྱུག་ཙམ་རིང་ག་ཅིག་ལ། འོ་འདི་གས་ནི་སྤྱིར་བཏང་ད་ཞེ་དྲག་འགོར་གྱི་མི་འདུག་ཆུ་ཚོད་9་པ་ཙམ་ལ་ཚར་འགྲོ་གི་འདུག་ཨ་ནི་ཁ་ས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ཡས་བྱས་ར། ཨ་ནི་མཇལ་ཁ་ཚར་ཡོང་དུས་ལམ་སང་ཁ་ལག་ཟ། ཨ་ནི་མར་རང་འཇགས་སློབ་གྲྭ་ལ་ཕྱིན་ཡིན་པ། འོ་འདི་བྱས། ཉི་མ་ཙམ་ཅིག་ཡང་ཉི་མ་ཕྱེད་ཀ་དགོངས་པ་ཞུས་རེད། ཉི་མ་ཕྱེད་ཀ་མོ་དགོངས་པ་ཞུས། འདིའི་རྗེས་ལ་ཨ་ནི་སྤེན་པ་ཕར་སྐྱེལ་ག་འགྲོ་རེད། མོ་རང་ལས་ཀ་བྱེད་ས་ལ་སྦག་སྦག་ལ་སྐྱེལ་ག་འགྲོ། འོ་འདི་འདྲ་བྱས་བྱས་རེད། ད་ཁ་སང་གི་པར་འདི་གའི་ཚང་མ་རག་སོང་། ངེད་ཀྱི་ངོ་དེབ་དང་ཨིན་སི་ཊ་གྷ་རམ་ནང་ད་ངས་བླུགས་ཚར་ཡིན་ར། ཨ་ནི་ཁ་སང་རང་བླུགས་བཞག་ཡིན་པ། པར་འདི་ཚུར་རག་པ་དེ་ལམ་སང་། འོ་དེ་ད་ད་ལྟ་ང་དེ་ཡུ་ཊུབ་ནང་ལ་ཡང་འགོ་ནས་ཅིག་མ་ཁ་སང་པར་སྒང་ལ་རྒྱལ་བ་རིན་པོ་ཆེ་མཉམ་དུ་སྐུ་པར་སྒྲོན་རྒྱུ་དང་། ཡང་ཕྱི་ལོགས་ལ་ང་རང་ཚོ་པར་རྒྱག་རྒྱུ་དང་འདི་གའི་ཁ་ཤས་ཅིག་ཡོད། ཨ་ནི་འདི་རྗེས་ལ་སྟོན་ཡིན། ལགས་སོ། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།